ཡ། ལྷན་རྒྱས་ཚང་མ་ལོ་ཡ། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ཞེས་ཞུ་ཡ་ཡིན། ཨ་ནི་ད་དེ་རིང་དེ་ནི་མ་ཡང་ཁ་སང་གི་སྤྱོད་འཇུག་གི་འཕྲོ་དེ་མ་ཞུ་ཡས་ཀྱི་འབད་བརྩོན་བྱས་ཡིན། ད་མཚམས་འདྲ་བོ་དེ་ག་བ་ལས་ཡོད་རེད་ཟེར་ན་འདི་རེད་ད། ད་འདི་ཚར་བ་བྱས་ཤོ་ལོ་ཀ་འདི་ཚར་བ་བྱས་ད་འདི་ནས་ལས་དེ་ཡོད་རེད། དེ་ལྟར་ཁྱོད་ཀྱིས་དེ་ལྟ་ཞིག་ཁོ་བོ་སྦྱིན་པས་ཡུན་རིང་སྡུག་ང་ནི་འཁོན་རྣམས་བྲན་བྱས་ཏེ། ཁྱོད་ཀྱིས་རང་དོན་བསམ་པ་གཞོམ་ཟེར། འོ་འདི་ད་མཚམས་འདི་ལས་དེ་ཡོད། ད་འདི་ག་རེ་ཟེར་བ་ལབ་ན། དེ་ལྟར་དེ་ལྟ་བུ་དེ་ལྟ་བུའི་གི་ཁྱོད་ཀྱིས་ག་ཟེར་བ་རེད། ཁྱོད་ཀྱིས་ཨ་ནི་ག་ལབ་རེད། ད་ག་ལབ་རེད། དེ་ལྟ་བུ་ཞིག་ཁོ་བོ་ཨ་ནི་ག་ལབ་རེད། ཁོ་བོ་ལབ་ན་སོ་སོ་ཟེར་བ་ར། སོ་སོ་ཨ་ནི་དམྱལ་བ་ལ་མར་བཏང་བྱས་རང་གཅེས་འཛིན་ཁྱེད་རང་གིས་ང་དམྱལ་བ་ལ་མར་བཏང་། དམྱལ་བའི་གི་སྲུང་མ་ལ་མར་སྦྱིན། སྦྱིན་ལབ་ན་སྟེར་བ་ཟེར་བ་ར། སྦྱིན་པའི་གི་ཨ་ནི་ཡུན་རིང་པོ་ལ་ཡང་ང་དམྱལ་བ་ལ་འགྲོ་ནས་སྡུག་བསྔལ་མྱོང་བ། ཚེ་འདི་ལ་ཡིན་ན་མི་སྐྱིད་པ་བཟོ་བ། ད་ནང་བཞིན་སྐྱེ་བ་སྔ་མ་རྣམས་ལ་ཡང་དམྱལ་བ་ལ་མར་བཏང་ནས་ང་སྡུག་བསྔལ་མང་པོ་མྱོང་བ་དེ་དེ་འདྲའི་དེ་ལྟ་བུ་ཅིག་ཁྱེད་རང་གིས་རང་གཅེས་འཛིན་ཁྱེད་རང་ལ་ཡ་ངས་མགོ་བཏགས་ཞུས་ཟེར་ན་འདྲ་འདུག་རང་གཅེས་འཛིན་ཁྱེད་རང་ལ་ཡ། ཁྱེད་རང་གིས་རང་གཅེས་འཛིན་ཁྱེད་རང་གིས་ག་རེ་ལབ་པ་དེ་བྱས་པ་དེ་གིས་ད་འབྲས་བུ་དེ་ལ་ང་དེ་འདྲས་བྱུང་སོང་ཨ། ཅེས་དེ་ལྟར་ཁྱོད་ཀྱིས་དེ་ལྟ་ཞིག་དེ་ལྟར་ཁྱོད་ཀྱིས་དེ་ལྟ་བུ་ཞིག་ཁོ་བོ་དམྱལ་བའི་གི་སྲུང་མ་ལ་སོགས་པ་དང་མར་གཏད་བྱས། ཨ་ནི་ཡུན་རིང་པོ་ཨ་ནི་དམྱལ་བ་ནང་ལ་སྡུག་བསྔལ་མྱོང་བ་ལ་སོགས་པ་དེ་འདྲ་ཅིག་སྔོན་མ་ནས་མང་པོ་བྱུང་ཚར་རེད། དེ་བྱུང་བ་འདི་རང་གཅེས་འཛིན་ཁྱེད་རང་གིས་བྱས་སོང་ཨ། ད་ང་ནི་འཁོན་རྣམས་བྲན་བྱས་ཏེ། ད་རང་གཅེས་འཛིན་ཁྱེད་རང་གིས་ང་ལ་གནོད་སྐྱེལ་བ་དང་སྡུག་པོ་བཏང་བ་དེ་གས་དེ་འཁོན་འཛིན་བྱེད་ཀྱི་ཡིན། བྱས་ཙང་ཁྱེད་རང་གིས་ང་ལ་སྡུག་པོ་བཏང་བ་དེ་གས་དེ་ཕར་དྲན་པར་བྱས་ནས་ཟེར། ད་ང་ནི་འཁོན་རྣམས། འཁོན་ལབ་ན་ད་འཁོན་འཛིན་བྱེད་ཀྱི་དེ་ཕར་བྱེད། འཁོན་འཛིན་བྱས་ནས། ཨ་ནི་ཁྱེད་རང་གིས་ང་ལ་སྡུག་པོ་བཏང་བ་དེ་གས་དེ་དྲན་པར་བྱེད་ཀྱི་ཡིན། ཁྱོད་ཀྱིས་རང་དོན་སེམས་པ་གཞོམ། ད་རང་གཅེས་འཛིན་ཁྱེད་རང་གིས་ང་ལ་ཕན་གྱི་ཡོད་མདོག་མདོག་རང་གཅེས་འཛིན་ཁྱེད་རང་གིས་ང་ལ་ཡ་ཨ་ནི་ཡག་པོ་བྱེད་ཀྱི་ཡོད་མདོག་མདོག་སྐྱིད་པོ་བཟོ་གི་ཡོད་མདོག་མདོག་ང་ལ་རང་དོན་ཅིག་བྱེད་ཀྱི་ཡོད་མདོག་མདོག་བྱས་དེ་བསམ་བློ་དེ་ཕར་བཞག་ཤོག་ཟེར། ད་ངས་དུས་དེ་ནས་བཟུང་ནས་ཁྱེད་རང་ལ་ཡ་བྱེད་ཀྱི་མ་རེད་ཟེར། རང་གཅེས་འཛིན་ཁྱེད་རང་གིས་གཡུག་བཞག་གི་རེད། ད་བཙོང་བཞག་གི་རེད་ཅེས་གསུངས་པ་དང་། ཁྱོད་ཀྱིས་རང་དོན་བསམ་པ་གཞོམ་ཟེར་དོན་དག་འདྲ་བོ་དེ་དེ་རེད་ཞུ་ཡ་ཡིན། འོ་དེ་རེད་ད། ཁ་ཤས་ཀྱི་ཐུགས་ལ་དགོངས་སྲིད་ཀྱི་རེད་བ། ཕྱོགས་གཅིག་ནས་རང་གཅེས་འཛིན་གྱི་བསམ་བློ་དེ་གཡུག་དགོས་རེད་ཟེར་གྱི་འདུག་ཉོན་མོངས་ཟེར་ཡ་དེ་སྤང་དགོས་རེད་ཟེར་གྱི་འདུག་ཕྱོགས་གཅིག་ནས་རང་གཅེས་འཛིན་གྱི་བསམ་བློ་ཁོ་རང་ལ་ཡ་འཁོན་འཛིན་བྱེད་དགོས་རེད་ཟེར་གྱི་འདུག་ང་ནི་འཁོན་རྣམས་བྲན་བྱས་ཏེ། ཁྱེད་རང་གིས་ང་ལ་སྡུག་པོ་བཏང་བ་དེ་ལ་ངས་འཁོན་འཛིན་བྱེད་ཀྱི་ཡིན། ཁྱེད་རང་གིས་སྡུག་པོ་བཏང་བ་དེ་གས་ང་དྲན་གྱི་ཡིན་ལབ་རོགས། དེ་འདྲས་ཅིག་གསུངས་འདུག་ཨ་ཟེར། འོ་དེ་འདྲས་ཡང་བསམ་སྲིད་ཀྱི་རེད་བ། བྱས་ཙང་སྤྱིར་བཏང་ནས་མི་གཅིག་གིས་གཅིག་ལ་ཡ་ག་ལབ་འཁོན་འཛིན་བྱེད་ཡ་ད་དེ་ཚོ་གྲས་དེ་སྡུག་ཅག་རེད། ཉོན་མོངས་རེད། ཡིན་ནའི་ཉོན་མོངས་ཀྱིས་ང་ཚོ་ལ་གནོད་པ་སྐྱེལ་ཡ། ལྷག་པར་དུ་ཀྱང་རང་གཅེས་འཛིན་གྱིས་ང་ཚོ་ལ་གནོད་པ་སྐྱེལ་ཡ་གི་འཁོན་འཛིན་དེ་གས་དེ་འཁོན་འཛིན་བྱས་ནས་སེམས་ནང་ལ་ཡང་ཡང་དྲན་པ་དེ་རང་གཅེས་འཛིན་མེད་པར་བཟོ་བ་མེད་པར་བཟོ་ཡ་གི་ཐབས་ལམ་ཅིག་རང་གཅེས་འཛིན་མེད་པར་བཟོ་ཡ་གི་བསམ་བློ་ཆགས་ཀྱི་ཡོད་པ་ཡིན་ཙང་། དེ་འདྲའི་གི་འཁོན་འཛིན་དེ་ནམ་རྒྱུན་ང་ཚོ་ཉོན་མོངས་དུག་གསུམ་གྱི་ནང་གི་འཁོན་འཛིན་དེ་ཆགས་ཀྱི་ཡོད་མ་རེད་ཞུ་ཡ་ཡིན། དེ་གཉིས་དབྱེ་བ་ཕྱེ་དགོས་ཡ་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། ང་ནི་འཁོན་རྣམས་བྲན་བྱས་ཏེ། ཁྱོད་ཀྱིས་རང་དོན་བསམ་པ་གཞོམ་ཟེར། དེ་སྟེ་བདག་ནི་དགའ་འདོད་ན། རང་ལ་བདག་གིས་དགར་མི་བྱ་ཟེར། དེ་སྟེ་བདག་ནི་བསྲུང་འདོད་ན། གཞན་དག་རྟག་ཏུ་བསྲུང་བར་བྱ་ཅེས་གསུངས། ད་གལ་སྲིད་སོ་སོ་ཨ་ནི་སེམས་སྐྱིད་པོ་ཡོང་དགོས་ཡ། སོ་སོ་ལ་བདེ་བ་རེ་ཅིག་དགོས་ཀྱི་འདུག་ན། ཨ་ནི་སོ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 ་རྩ་ཆེན་པོ་ཅིག་རང་གཅེས་འཛིན་ཟེར་ཡ་དེ། སོ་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 གཅེས་པར་འཛིན་པ་ཟེར་ཡ་དེ་བྱེད་རྒྱུ་ཡོད་མ་རེད་གསུངས་ནས། དེ་སྟེ་བདག་ནི་དགའ་འདོད་ན། ང་ཚོ་སོ་སོ་བདེ་བ་འདོད་ཀྱི་ཡོད་ན་རང་གཅེས་འཛིན་མ་བྱེད་ཟེར་བ། ད་བསླབ་བྱ་རྡོག་རྡོག་རེ་བྱས་ན། དེ་སྟེ་བདག་ནི་དགའ་འདོད་ན། སོ་སོ་ཚེ་འདི་ལ་སྐྱིད་པ། སྐྱེ་བ་རྗེས་མ་ལ་དགའ་བ། གང་ག་ལ་དགའ་བོ་ཅིག་དགོས་ཀྱི་འདུག་ན་རང་གཅེས་འཛིན་མ་བྱེད། རང་ལ་བདག་གིས་དགར་མི་བྱེད། སོ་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 ལ་ཡ་དགའ་བོ་མ་བྱེད། སོ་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 ལ་དགའ་བོ་མ་བྱེད་ལབ་ན་ག་རེ། རང་གཅེས་འཛིན་མ་བྱེད་ཟེར་བ་ད། རང་ལ་བདག་གིས་དགར་མི་བྱེད་ཟེར་དོན་དག་དེ། དེ་སྟེ་བདག་ནི་བསྲུང་འདོད་ན། ད་སོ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 ་མ་འོངས་པ་ལ་ཡ་སྡུག་བསྔལ་འདོད་ཀྱི་མེད་པ་ཡིན་ཙང་། ཨ་ནི་ཚེ་འདི་ལ་ཡ་སྡུག་བསྔལ། སྐྱེ་བ་རྗེས་མ་ལ་ཡ་སྡུག་བསྔལ་མི་འདོད་པ་ཡིན་ཙང་། ཚེ་འདི་དང་ཕྱི་མ་གཉིས་ཀ་གི་སྡུག་བསྔལ་དེ་ནས་སྲུང་དགོས་ཀྱི་ཡོད་ན། སྲུང་སྐྱོབ་བྱེད་དགོས་ཡོད་ན། ཐབས་ཤེས་ཡག་ཤོས་དེ་ག་རེ་ལབ་ན། གཞན་གཅེས་འཛིན་བྱེད་ཤོག་ཟེར། གཞན་དག་རྟག་ཏུ་བསྲུང་བར་བྱ། མི་གཞན་དག་དེ་ཁྱེད་རང་གིས་གཞན་གཅེས་འཛིན་གྱི་བསམ་བློ་ཡི་སྒོ་ནས་གཞན་སྡུག་བསྔལ་ནས་མ་ལྷུང་ཡ། གཞན་སྡུག་བསྔལ་ནས་སྐྱབས་ཡ་གི་ལས་ཀ་དེ་བྱེད་ཤོག་གཞན་གཅེས་འཛིན་དེ་བྱེད་ཤོག་ གཞན་སྡུག་བསྔལ་ནས་སྐྱབས་ཡ་དང་གཞན་གཅེས་འཛིན་གྱི་བསམ་བློའི་དབང་གིས་གཞན་སྡུག་བསྔལ་ནས་སྐྱབས་ཡ་དང་གཞན་སྡུག་བསྔལ་མ་ཡོང་ཡ་བྱེད་ཡ་གི་ལས་ཀ་འདི་ད་སོ་སོ་སྡུག་བསྔལ་ལ་མ་འགྲོ་ཡ་དང་སོ་སོ་ཚེ་འདི་དང་ཙམ་མ་ཡིན་པར་ཚེ་ཕྱི་མ་ལ་སྡུག་བསྔལ་མ་འགྲོ་ཡ་གི་ཐབས་ལམ་འདྲ་བོ་འདི་ཡག་ཤོས་དེ་གཞན་གཅེས་འཛིན་བྱེད་ཡ་དེ་རེད་ཟེར་གསུངས་པ། ད་དེ་ལྟས་བདག་ནི་བསྲུང་འདོད་ན། གཞན་དག་རྟག་ཏུ་བསྲུང་བར་བྱ་ཟེར་གསུངས་པ། ད་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་བསླབ་བྱ་འདི་ངན་པ་ཞེ་པོ་ཅིག་སྐྱོན་གྱི་འདུག་ཨ། བྱས་ཙང་ང་ཚོ་ད་ལྟ་བར་དུ་ལ་ཡ་བདེ་བ་འདོད་ཀྱི་ཡོད་རེད་དེ། བདེ་བ་འདི་འདོད་ཀྱི་ཡོད་རེད་དེ། ཐབས་ལམ་འདི་རང་གཅེས་འཛིན་གཙོ་བོ་བྱས་ནས་བདེ་བ་སྒྲུབ་ཡ་གི་ཐབས་ཤེས་བྱེད་དུས་ང་ཚོ་བདེ་བ་ཡོང་གི་མི་འདུག་བ། ང་ཚོ་སྡུག་བསྔལ་འདོད་ཀྱི་ཡོད་མ་རེད་དེ། སྡུག་བསྔལ་འདི་ནི་ག་རེ་མ་ཡོང་ཡ་གི་ཐབས་ཤེས་འདི་གཞན་གཅེས་འཛིན་བྱས་ནས་སྡུག་བསྔལ་མ་ཡོང་ཡ་གི་ཐབས་ཤེས་ནམ་ཡང་བྱེད་མྱོང་ཡོད་མ་རེད། ང་ཚོས་ག་རེ་སྡུག་བསྔལ་མ་ཡོང་ཡ་གི་ཐབས་ཤེས་གཙོ་བོ་དེ་ག་རེ་རང་གཅེས་འཛིན། སོ་སོ་གཅིག་པོ་སྡུག་བསྔལ་མ་ཡོང་ཡ་གི་བསམ་བློ་རྐྱང་རྐྱང་བཏང་དུས་ང་ཚོ་ལ་སྡུག་བསྔལ་མ་ཡོང་ཡ་དེ་དུས་ནམ་ཡང་བྱུང་མི་འདུག་ང་ཚོའི་མི་ཚེ་ནང་ལ་ཁ་ཆག་སྣ་རལ་འདི་མུ་མཐུད་ནས་ཡོང་བསྡད་ཡ། རེད་བ། ཨ་ནི་གཅིག་ཁ་ཆག་སྣ་རལ་ཡོང་ནས་ཨ་ནི་མོ་རྒྱག་པར་འགྲོ་དགོས་ཡ་དང་ཞབས་བརྟན་བྱེད་དགོས་ཡ་དང་ད་ཙར་ཙོར་མང་པོ་ཅིག་ཡོང་བསྡད་ཀྱི་འདུག་ང་རང་ཚོའི་མི་ཚེ་ནང་ལོགས་ལ་གང་ལྟར་ཁ་ཆག་སྣ་རལ་དེ་རྫོགས་རྒྱུ་མེད་པ་ཅིག་ཡོང་བསྡད་ཡ་དེ་རང་གཅེས་འཛིན་དེ་གིས་བྱས་པ་རེད། ད་ངོ་མ་བྲིས་ན་འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། འོ་ད་འདི་རེད། འོ་ད་འདི་ནས་འདིར་ད་འདི་ནས་མ་ག་རེ་ཟེར་ན་ང་རང་ཚོ་གཙོ་བོ་ག་རེ་གསུངས་པ་རེད། ལུས་ཀྱི་ཉེས་དམིགས་དེ་གསུངས་པ། ད་ལུས་ཀྱི་ཉེས་དམིགས། ཨ་ནི་ལུས་ལ་ཡ་ཨ་ནི་ང་རང་ཚོ་བདེ་བ་སྒྲུབ་དགོས་པ་དེ་སྤྱིར་བཏང་ད་ལུས་སེམས་གཉིས་ཀ་གལ་ཆེན་པོ་གསུང་གི་ཡོད་རེད། སངས་རྒྱས་ཀྱི་ཆོས་ནང་ལ་ལུས་ཡང་གལ་ཆེན་པོ་རེད། སེམས་ཡང་གལ་ཆེན་པོ་རེད། ལུས་སེམས་གཉིས་ཀ་གལ་ཆེན་པོ་རེད། ཡིན་ནའང་ང་ཚོ་སེམས་འདི་ལ་དོ་སྣང་མ་བྱས་པ་ཅིག་ལུས་རྐྱང་རྐྱང་ལ་གཙོ་བོ་བརྩིས་བཞག་དུས་ཙམ་པ་ལ་ང་ཚོ་མི་ཚེ་ནང་ལ་མགོ་ལོག་བརྩི་གི་ཡོད་རེད་བ། བྱས་ཙང་ད་ལུས་གཙོ་བོ་བྱས་དེ་ག་རེ་རང་གཅེས་འཛིན་གྱི་བསམ་བློ་དེ་གིས། འོ་ད་ང་ཚེ་རིང་པོ་བསྡད་དགོས་ཀྱི་འདུག་ང་དཔེ་སྐྱིད་པོ་དགོས་ཀྱི་འདུག་ཨ་ནི་ང་དཔེ་དེ་ཁང་པ་དགོས་ཀྱི་འདུག་མོ་ཊ་དགོས་ཀྱི་འདུག་ད་ཅིག་དགོས་ཀྱི་འདུག་ངའི་ལུས་འདི་ལ་ཟ་ཡ་ཞིམ་པོ་དགོས་ཀྱི་འདུག་དུག་ལོག་ཡག་པོ་ཞིག་དགོས་ཀྱི་འདུག་ངའི་ལུས་འདི་ད་མཛེས་པོ་དགོས་ཀྱི་འདུག་རྫིག་པོ་དགོས་ཀྱི་འདུག་ལ་འདི་འདྲའི་གི་བསམ་བློ་རྐྱང་རྐྱང་འཁོར་བསྡད་དུས། ཨ་ནི་ལུས་ལ་ཆགས་པའི་ཆགས་པ་དེ་ཤུགས་ཆེན་པོ་ཡོང་གི་ཡོད་རེད། རང་གཅེས་འཛིན་གྱི་བསམ་བློའི་དབང་གིས་ལུས་ལ་ཆགས་པའི་ཆགས་པ་ཤུགས་ཆེན་པོ་ཅིག་ཡོང་གི་ཡོད་ཙང་། ཨ་ནི་ང་ཚོ་ཆོག་ཤེས་མ་བྱས་ནས་ང་ཚོ་མི་ཚེ་འདི་ནང་ལ་ཆོག་ཤེས་མེད་པའི་ལས་ཀ་མང་པོ་ཅིག་ག་རེ་ལུས་ལ་ཆགས་པའི་ཆགས་པའི་དབང་གིས་ཡོང་གི་ཡོད་པ་ཡིན་ཙང་། ད་འདི་ནས་མ་ཆོག་ཤེས་བསྟེན་སྟངས་དང་ཨ་ནི་ལུས་ཀྱི་སྐྱོན་ཟེར་བ་ད། ལུས་ལ་ཆགས་པའི་ཉེས་པ་འོ་ད་འདི་བསྟན་གྱི་ཡོད་རེད། ད་ལུས་ལ་ཆགས་པའི་ཉེས་པ་འདི་བསྟན་གྱི་ཡོད་རེད་ཞུ་ཡ་ཡིན། ཇི་ལྟར་ཇི་ལྟར་ལུས་འདི་ནི། ཡོངས་སུ་སྐྱོང་བར་བྱེད་འགྱུར་བ། དེ་ལྟར་དེ་ནི་ཤིན་ཏུ་ནི། བཟེ་རེ་ཅན་གྱུར་ཉིད་དུ་ལྟུང་ཟེར། ཉིད་དུ་ལྟུང་ཟེར་ད། བྱས་ཙང་ང་རང་ཚོ་ཇི་ལྟར་ཇི་ལྟར་ལབ་དུས་ཙམ་པ་ལ་ད་ག་འདྲ་རེ་བྱེད་པ་ཡིན། ཇི་ལྟ་བུ་ཅིག་བྱེད་པ་ཡིན་ན་ཡང་། ལུས་འདི་ལ་ཡ་དཔེ་ཟ་ཡ་ཞིམ་པོ། ཨ་ནི་དེ་ག་ལ་དུག་ལོག་ཡག་པོ། ཨ་ནི་ག་རེ་བ་ད་ང་ཚོ་མང་པོ་བརྗོད་ར། ཁང་པ་རྫིག་པོ་མོ་ཊ་རྫིག་པོ་ཟེར་ཚང་མ་ལུས་འདི་གི་ཆེད་དུ་བྱེད་དགོས་རེད་བ། བྱས་ཙང་ཁ་ལག་ཞིམ་པོ་དགོས་ཀྱི་རེད། དུག་ལོག་ཡག་པོ་ཡོད་དགོས་རེད། ད་ག་ཚོད་ཀྱི་ལུས་འདི་ལ་རྩ་ཆེན་པོ་བྱས་ནས་འདོད་ཆགས་ཀྱི་དབང་གིས་ཞེ་པོ་ཅིག་རང་གཅེས་འཛིན་དང་འདོད་ཆགས་ཀྱི་དབང་གིས་ལུས་འདི་ཞེ་པོ་བདག་པོ་བརྒྱབ་ནས་ལུས་འདི་སྐྱོང་ཡག་གི་ཐབས་ཤེས་བྱས་ན། དེ་ཚོས་ཀྱིས་ང་ཚོ་ལ་ཡང་དཀའ་ངལ་དེ་ཆེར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 ་འགྲོ་གི་རེད་ཅེས་གསུངས་པ་རེད། དེ་ལྟར་དེ་ལྟར་ཤིན་ཏུ་ནི་ལབ་ད། ལུས་འདི་ལ་ཡང་ག་ཚོད་ཀྱིས་ཡག་པོ་བྱེད་པ་དེ་དང་དེ་ལྟ་བུ་ནང་བཞིན་གྱིས་ང་རང་ཚོ་ལ་ཡང་བཟེ་རེ་ཟེར་ཏེ་ལུས་འདི་ལ་ཏོག་ཙམ་ཅིག་མ་འགྲིག་པ་བྱུང་ན་ལམ་སང་མ་སྐྱིད་པ་ཆགས་ཡ་ཅིག་ཡོད་རེད། ད་ཡིན་ན་ང་དེ་རིང་ཅིག་བྱས་སོང་། མགོ་ན་སོང་། དེ་རིང་ང་ཨ་ནི་ཏོག་ཙམ་ཅིག་སྨན་ཁང་ལ་འགྲོ་ཡ་ཡིན་ན་ཞེད་སྣང་བྱེད་དེ་ཡ་ད། ཨ་ནི་ཅིག་ཡོད་རེད། ད་ང་རང་ཚོ་དཔེ་གཤག་བཅོས་བཏང་དགོས་ལ་སེམས་མ་སྐྱིད་པ་ཞེ་པོ་ཅིག་ཆགས་འགྲོ་ཡ་ད། ད་ཅིག་ཡོད་རེད། ད་དེ་ཅིག་ཆུང་ཆུང་ཅིག་བྱུང་བ་ཡིན་ན་ཡང་ཨ་ནི་དཔེ་ལུས་འདི་ལ་ཆུང་ཆུང་ཅིག་བྱུང་ན་ཆེན་པོ་བྱུང་ན་ད་ཨ་ཅང་ཅང་རེད། ད་ཆུང་ཆུང་ཅིག་བྱུང་ན་ཡང་དཔེ་བཟོད་མ་ཐུབ་ཡ་གི་འདི་འདྲས་ཀྱི་ད་བསམ་བློ་དེ་ཡོང་གི་རེད་ཟེར། བཟོད་མ་འོ་དེ་བཟེ་རེ་ལབ་པ་ད། གནས་ཚུལ་ཆུང་ཆུང་ཅིག་ལ་ཆེན་པོ་བཟོས་ནས་ད་དཔེ་སྐད་ལུང་པ་གང་རྒྱག་ཡ་དེ་ལ་བཟེ་རེ་ཟེར་བ་ད། བཟེ་རེ་ཅན་དུ་ཉིད་དུ་ལྟུང་། ད་དེ་འདྲས་ཀྱི་དཔེ་གནས་ཚུལ་ཅིག་ནང་ལ་ལྷུང་གི་རེད་ཟེར། ད་ལྟུང་བ་ཟེར་ན་དེ་ནང་མར་འཛག་གི་རེད་ཟེར་བ་རེད་བ། ག་རེ་སོ་སོ་དེ་འདྲས་ཀྱི་བཟེ་རེ་ཅན་ཆགས་ནས་ཨ་ནི་སྡུག་བསྔལ་དེ་འདྲས་ཅིག་ནང་ལ་ལྟུང་བཞག་གི་རེད་ཟེར། ད་དཔེ་གནས་ཚུལ་ཆུང་ཆུང་ཞིག་བྱུང་བ་ཡིན་ན་མ་སྐྱིད་པ་ཞེ་པོ་བྱེད་བསྡད་ཡ་གི་དེ་འདྲས་ཀྱི་ད་གནས་སྟངས་ཅིག་ལ་ལྟུང་གི་རེད། འདི་ག་རེ་བྱས་ན་ལུས་ལ་ཆགས་པའི་ཆགས་པ་དེ་ཤུགས་ཆེ་དྲགས་ཙང་འདི་བྱས་པ་རེད། རང་གཅེས་འཛིན་གྱི་བསམ་བློའི་དབང་གིས་ལུས་ལ་ཆགས་པའི་ཆགས་པ་ཤུགས་ཆེ་དྲགས་པའི་དབང་གིས་ཡོང་བ་རེད་ཟེར། དེ་ལྟར་ལྟུང་བ་འདི་ཡང་ནི། འདོད་པའི་ས་འདི་ཐམས་ཅད་ཀྱིས། རྫོགས་པར་ནུས་པ་ཡོད་མིན་ན། དེ་ཡི་འདོད་པ་སུས་བྱེད་ནུས་ཟེར། བྱས་ཙང་དེ་ལྟར་ལྟུང་བའི་གི་དེ་འདྲའི་ནང་ལོགས་ལྷུང་བསྡད་རྒྱུ་གི་ད་ག་ལབ་རེད། ཅིག་ག་ལབ་རེད། བསམ་བློ་ལུས་ལ་ཆགས་པའི་ཆགས་པ་ཧ་ཅང་ཤུགས་ཆེན་པོ་འདི་འདྲའི་ནང་ལ་ལྷུང་བཞག་རྒྱུ་འདི་གི་ཨ་ནི་ང་ཚོ་འཛམ་བུ་གླིང་འདི་ག་ལ་འདོད་པའི་གི་ས། ང་ཚོ་ས་སྟེང་འདིའི་སྒང་གི་ད་ཟ་ཡ་འཐུང་ཡ་ལ་སོགས་པ་གང་ག་ཡ་ལུས་འདི་ལ་སྤྲད་བཞག་ན་ཡང་ ང་ཚོ་འདོད་པ་ཚིམ་ཡ་ཡོད་རེད་པས་ཟེར་ན། ཆོག་ཤེས་ཆགས་ཡ་ཡོད་རེད་ཟེར་ན། ཆོག་ཤེས་ཆགས་ཡ་ཡོད་མ་རེད་ཟེར། ང་ཚོའི་གི་གཟུགས་པོ་ལ་ག་ཚོད་སྤྲད་ན་ཡང་ཁོ་འདོད་པ་ཚིམ་ནས་ད་འདི་ག་འགྲིག་སོང་ཟེར་ཡ་ཅིག་ཡོད་མ་རེད་ཟེར་ད། ང་ཚོ་འདོད་པས་ས་སྟེང་ཐམས་ཅད་ཀྱི། རྫོགས་པར་ནུས་པ་ཡོད་མིན་ན། ས་སྟེང་འདིའི་སྒང་ལ་ཡོད་རྒྱུ་ཚང་མ་ལུས་འདི་ལ་སྤྲད་བཞག་ན་ཡང་ལུས་འདི་གི་འདོད་པ་ཚིམ་ཡ་ད། ཨ་ནི་ག་ང་རང་ཚོ་གི་ལུས་དང་ང་རང་ཚོའི་སེམས་འདི་ལ་འདོད་པ་ཚིམ་ཡ་ཅིག་ཡོང་མ་རེད་ཟེར། ད་རྫོགས་པར་ནུས་པ་ཡོད་མིན་ན། བྱས་ཙང་ད་ང་རང་ཚོ་ཆོག་ཤེས་ཅིག་མ་བྱེད་བར་དུ་ལ། དཔེར་ན་རྒྱུ་ཕྱུག་པོ་དེ་ཚོ་ག་ཚོད་རྒྱུ་ཕྱུག་པོ་ཡོད་ན་ད་དུང་མ་སྐྱིད་པ་བྱས་བསྡད་བསྡད་ཀྱི་ཡོད་རེད་བ། ག་ས་པེ་ཤག་ག་ཚོད་ཡོད་ན་ཡང་ད་དུང་ཡང་འདོད་པ་མ་ཚིམ་པ་བྱས་ལྷག་བསྡད་ཡ་གི་གནས་སྟངས་འདི་འདྲ་མང་པོ་ཡོང་གི་ཡོད་རེད། ད་འདི་ཚོ་ཚང་མ་ག་རེ་ལབ་ན། རྒྱུ་ཕྱུག་པོ་པེ་ཤག་ག་ཚོད་ཡོད་ན་དོན་དག་ལ་སྤྲང་པོ་དང་གཅིག་པ་ཆགས་རེད་བ། ད་དོན་དག་འདི་རེད། ད་སྐྱིད་པོ་ཡོད་མ་རེད། ཨིན་ཇིའི་གི་ཚིག་ལ་ཞུས་ན་satisfaction ལབ་ཡ་དེ་ཡོད་མ་རེད། satisfaction མེད་ན། ཁྱོད་རང་ལ་པེ་ཤག་དང་དཔལ་འབྱོར་ལོངས་སྤྱོད་ག་ཚོད་ཡོད་ན་ད་དུང་ཁྱོད་སེམས་སྐྱིད་པོ་མེད་པ་དང་satisfaction མེད་ན་ནི་སྤྲང་པོ་དང་ཁྱད་པར་གང་ཡང་ཡོད་མ་རེད་བ། ད་སོ་སོའི་སེམས་ནང་ལ་སྐྱིད་པོ་ཡོད་པ་ཅིག་ཆོག་ཤེས་ཡོད་པ་ཅིག་ད་འདི་ག་ཟིག་གི་འགྲིག་གི་འདུག་ལབ་སེམས་པ་སྐྱིད་པོ་ཡོད་ན་ད་ཁྱེད་རང་ཕྱུག་པོ་རེད། དོན་དག་རྡོག་རྡོག་བཤད་ན་དོན་དག་རྡོག་རྡོག་དེ་འདྲའི་འདྲ་པོ་ཞིག་རེད་བ། བྱས་ཙང་ང་ཚོ་གི་འཛམ་བུ་གླིང་འདོད་པའི་གི་ས་འདིའི་སྒང་གི་ཡོད་ཚད་ཚང་མ་ཐམས་ཅད་ཕུལ་ན་ཡང་སོ་སོའི་གི་ལུས་པོ་འདི་ལ་བདེ་བ་ཡོང་ཡ་དང་སེམས་འདི་ལ་བདེ་བ་ཡོང་ཡ་དེ་འདྲའི་རྫོགས་པ་ཅིག་འདོད་པ་ཡོང་ཡ་ནུས་པ་ཅིག་བཟོ་ཐུབ་ཀྱི་རེད་པས་ལབ་ན་བཟོ་ཐུབ་ཡ་ཡོད་མ་རེད། རྫོགས་པ་ནི་རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་ཚར་བའི་རྗེས་ལ་ཆོག་ཤེས་ལབ་ཡ་དེ་མེད་ན་ཡོད་ཐུབ་ཡོད་མ་རེད་ཟེར། རྫོགས་པར་ནུས་པ་ཡོད་མིན་ན། དེ་ཡི་འདོད་པ་སུས་ཆོད། ད་དེ་འདྲའི་གི་ལུས་པོ་རང་གཅེས་འཛིན་གྱི་ཆགས་པའི་དབང་གིས་བྱུང་བཞག་རྒྱུ་གི་ལུས་ལ་ཆགས་པའི་ཆགས་པ་དེ་ལ་ཡ་དེ་ཡི་ལུས་ལ་ཆགས་པའི་གི་འདོད་པ་དེ། འདོད་པ་དེ་ལ་ཡ་སུས་བྱེད་ནུས་པ། འདོད་པ་དེ་ཁེངས་པ་དེ་སུས་བྱེད་ཐུབ་ཀྱི་རེད། སུ་གཅིག་གིས་བྱེད་ཐུབ་མ་རེད། དེ་ཡི་འདོད་པ་སུས་བྱེད་ནུས་ཟེར་དོན་དག་འདྲ་པོ་དེ་རེད་ད། ཨོ་ཡ། འོ་ད་དེ་འདྲའི་འདྲ་པོ་ཞིག་རེད་ཞུ་ཡ་ཡིན། ད་བྱས་ཙང་བདག་ཉིད་ཆེན་པོ་གྷན་དྷི་གིས་གསུངས་དེ་ད་ག་རང་རེད་ད། འཛམ་བུ་གླིང་འདིའི་སྒང་གི་resource ལབ་ར། འཛམ་བུ་གླིང་འདིའི་སྒང་གི་ཐོན་སྐྱེད་ཐོན་ཁུངས་ཅིག་འདི་ཚོ་གིས་ང་ཚོ་འཛམ་བུ་གླིང་མི་ཚང་མ་ལ་འདང་ངེས་ཤེས་པ་གི་ཐོན་ཁུངས་ཅིག་ཡོད་རེད། ཡིན་པ་ཡིན་ན་མི་རེ་རེ་གི་འདོད་པ་འདི་ལ་ཡ་ཨ་ནི་འཛམ་བུ་གླིང་གི་ཐོན་ཁུངས་ཚང་མ་གིས་ཨ་ནི་མི་འདི་གི་འདོད་པ་འདི་ལ་ཡ་བསྐང་ཐུབ་ཡ་གི་ཐབས་ཤེས་བྱས་ན་བསྐང་ཐུབ་ཡ་ཡོད་མ་རེད་ཟེར་ནས། བདག་ཉིད་ཆེན་པོ་གྷན་དྷི་གིས་འདི་གསུངས་པ་ར། ད་འདི་དངོས་ཡོད་གནས་ཚུལ་བདེན་པ་རང་ཞིག་རེད། ད་ང་ཚོའི་མི་ལ་ག་ཚོད་ཡོད་ན་ཡང་འདོད་པ་ཚིམ་ཡ་ད་གང་མི་འདུག་ཨ། སྔོན་མ་ང་ཆུང་ཆུང་སྒང་ལ་གྲྭ་པ་གྲྭ་རྐྱང་ནང་ནས་ཡོང་དུས་ཙམ་པ་ལ་ངས་ང་གྲྭ་པ་བྱེད་དུས་ཙམ་པ་དང་པོ་མོག་ཅིག་དང་ཨ་ནི་ཀམ་པལ་ཅིག་སྟེར་སོང་། དེ་མ་གཏོགས་ག་གེ་མེད། གོན་ཆས་ག་གེ་སྟེར་མ་སོང་། ད་དགོན་པ་ལ་བསྡད་དུས་ཤག་ནང་ལོགས་ལ་ད་ག་ལེ་ག་ལེ་ཅིག་ཅ་ལག་མང་མང་མང་བྱས་ད་འདོད་ག་ཚོད་སྐྱིད་པ་ཅིག་ད་འདོད་པ་ཚིམ་པ་ཅིག་ཡོང་མི་འདུག་བ། འོ་དེ་འདྲ་འདྲ། ང་དང་པོ་ཐོག་མ་དེ་མཐོ་སློབ་འདི་ནང་ལ་ཡོང་དུས་ང་ག་གེ་ཁྱད་མེད། ད་ད་ལྟ་ངའི་ཤག་ལབ་དགོས་རེད། ངའི་གི་སྡོད་ཁང་ནང་ལོགས་ལ་ཡ་ད་ག་ལབ་དགོས་རེད། ཅ་ལག་མང་པོ་ཞེ་པོ་ཅིག་རེད། ད་འདོད་ང་སྐྱིད་པ་འདྲ་པོ་ཅིག་གང་མི་འདུག་བ། ད་ད་འདོད་ཡིན་ནའི་ང་དགོས་ཟེར་གི་རེད་མ་གཏོགས་མི་དགོས་ཟེར་གི་མི་འདུག་མིའི་འདོད་པ་ཟེར་ཡ་དེ་དེ་འདྲ་རེད། ད་ག་ཚོད་ཡོད་ན་ཡང་ཚིམ་ཡ་འདྲ་པོ་ཅིག་མི་འདུག་བ། ད་སྔོན་མ་ང་ཚོ་གྲྭ་པ་འདྲ་པོ་ཡིན་ན་སྔོན་མ་ད་ཅིག་དཔེ་ཆ་ར་ད་དབུ་མ་འཛིན་གྲྭ་སླེབས་རོགས་བྱེད་ན་བསམ་གི་རེད། དབུ་མ་འཛིན་གྲྭ་སླེབས་ན་ད་ལས་ཀ་ད་འདི་ཚོ་ཞེ་དྲག་འགྲོ་གི་མ་རེད། ད་ཡང་དབུ་མ་འཛིན་གྲྭ་སླེབས་དུས་དགེ་བཤེས་ཤིག་བཏང་རོགས་བྱེད་ན་བསམ་གི་རེད། ད་ཡང་དགེ་བཤེས་ཤིག་བཏང་ཚར་དུས་ད་ཕྱི་རྒྱལ་ལ་ཅིག་འགྲོ་དགོས་འདུག་ཟེར། ད་ཕྱི་རྒྱལ་ལ་རྒྱལ་ཁབ་གཅིག་འགྲོ་ནས་གྲོད་ཁོག་རྒྱགས་པ་མ། ད་རྒྱལ་ཁབ་གཉིས་ལ་འགྲོ་དགོས། གསུམ་ལ་འགྲོ་དགོས། དགའ་རོགས་ཟེར་ནས་ད་ཞེ་པོ་བྱེད་དགོས་ཟེར། ད་གང་ལྟར་མི་ཚེ་གང་པོ་འདུག་ཟེར་ནས་མིའི་འདོད་པ་རྫོགས་དགོས་མ། ད་འདུག་ཟེར་ནས་ད་འཕྲོ་བརླག་འགྲོ་གི་ར། འོ་ད་དེ་མི་ཟེར་ཡ་ཆོག་ཤེས་མ་བྱས་ན་དེ་འདྲ་ཡོད་རེད་ཟེར་ཟིན་པ་ད། ནུས་མེད་འདོད་པ་ཉོན་མོངས་དང་། བསམ་པ་ཉམས་པ་སྐྱེད་པར་འགྱུར། ད་དེ་འདྲའི་གི་ཅིག་ང་རང་ཚོ་གི་འདོད་པ་ཆོག་ཤེས་མེད་པའི་གི་འདོད་པ་ལུས་ལ་ཆགས་པའི་ཆགས་པ་འདི་གིས་ཁོ་ད་ཁོ་འདོད་པ་འདི་ཁེངས་ཡ་དེ་ནུས་པ་འདི་སུ་གཅིག་ལ་ཡོད་མ་རེད། དེ་འདྲའི་གི་ནུས་པ་ཁོ་འདོད་པ་བསྐང་ཡ་བྱེད་ཡ་གི་ནུས་པ་མེད་བསྡད་རྒྱུ་གི་འདོད་པ་འདི་ཁོ་བསྐང་ཐུབ་ཡ་གི་ནུས་པ་མེད་བསྡད་རྒྱུ་གི་འདོད་པ་འདི་གིས་ཉོན་མོངས་ཁོ་ཉོན་མོངས་རེད། ཉོན་མོངས་དང་ཁོ་གི་ད་དུང་གི་ཁོ་རང་ཉོན་མོངས་ཡིན་པ་མ་ཟད་ཁོས་གི་ཉོན་མོངས་གཞན་དག་མང་པོ་སྐྱེ་བཅུག་གི་རེད་ཟེར། ནུས་མེད་འདོད་པ་ཉོན་མོངས་དང་ཟེར། ཉོན་མོངས་དང་ལབ་ཡ་དེ་ཁོ་རང་ཉོན་མོངས་ཡིན་པ་མ་ཟད་ཉོན་མོངས་མང་པོ་སྐྱེ་བཅུག་གི་རེད། ནུས་མེད་འདོད་པ་ཉོན་མོངས་དང་། བསམ་པ་ཉམས་པ་སྐྱེ་བར་འགྱུར། ཁོས་གི་ཉོན་མོངས་མང་པོ་སྐྱེ་བའི་རྐྱེན་བྱས་ནས་ང་རང་ཚོ་ལ་དགེ་བའི་གི་བསམ་པ་ག་རེ་ཡོད་པ་ཡིན་ན་དགེ་བའི་གི་བསམ་བློ་དགེ་བའི་ཕྱོགས་ཀྱི་བསམ་བློ་དེ་གི་དེ་གང་ག་ཉམས་བཅུག་གི་རེད་ཞེས་གསུངས་པ་ད་བསམ་པ་ཉམས་པ་སྐྱེ་བར་འགྱུར་ཟེར་དོན་དག་དེ་རེད། འོ་ཡ། གང་ཞིག་ཀུན་ལ་ལྟོས་མེད་པ། དེ་ཡི་ཕུན་ཚོགས་ཟད་མི་ཤེས་ཟེར། ད་ང་རང་ཚོ་གི་ལུས་ལ་བརྟེན་མི་དགོས་པ། སྤྱིར་བཏང་ནི་ང་ཚོ་ལུས་ཟེར་ཡ་དེ་ལ་མ་བརྟེན་པ་ད་འགྲོ་ས་ཡོད་མ་རེད། བསམ་བློ་ནང་ལོགས་ལ་ལུས་ལ་ཆགས་པའི་ཆགས་པ་མེད་པ། ལུས་ལ་བརྟེན་དགོས་ཀྱི་མེད་པའི་བཟོ་འདྲ་ཆོག་ཤེས་ཡོད་པ་བྱས། ཨ་ནི་ཅིག་རྒྱུ་ནོར་ལོངས་སྤྱོད་དང་དཔལ་འབྱོར་འདི་གས་ལ་གང་ག་ལ་ལྟོས་པ་མེད་པ་ཅིག་བསམ་བློ་དེ་སླེབས་ན་ང་རང་ཚོ་རྒྱུད་ལ་ཡ་བདེ་བ་ཕུན་སུམ་ཚོགས་པ། ཡོད་བསྡད་པ། ཟད་མི་ཤེས་པ་ལབ་ན་ག་རྫོགས་རྒྱུ་མེད་བསྡད་པ་དེ་འདྲ་ཅིག་ད་ཡོད་བསྡད་པ་ཆགས་ཀྱི་ཡོད་རེད། དེ་ཡི་ཕུན་ཚོགས་ཟད་མི་ཤེས་ཟེར་དོན་དག་དེ་རེད། བྱས་ཙང་ད་ང་ཚོ་ལ་ལུས་ཡོད་དགོས་ཀྱི་ཡོད་རེད། ཡིན་ནའི་མོ་ཊ་དགོས་ཀྱི་ཡོད་རེད། ཁང་པ་དགོས་ཀྱི་ཡོད་རེད། དེ་ཡིན་ནའི་གི་སོ་སོའི་ངོས་ནས་དཔེ་འདོད་ཆུང་ཆོག་ཤེས་བསྟེན་ཐུབ་པ་ཡིན་ན། ག་ཚོད་ཡོད་པ་དེ་ལ་ད་ག་སེ་གི་བློ་ཡིད་ཚིམ་པ་ཅིག་ད་ཞེ་པོ་ཅིག་ཆགས་པ་མ་སྐྱེས་ཅིག་བསྡད་ན་ང་རང་ཚོ་མི་ཚེ་དེ་སྐྱིད་པོ་རེད། ད་སྐྱིད་པོ་དེ་བདེ་སྐྱིད་དེ་དཔེ་ཚད་མེད་པ་ཅིག་འགྲོ་ཐུབ་རེད་ཟེར་ནས་གསུངས་པ། ད་གང་ཞིག་ཀུན་ལ་ལྟོས་མེད་པ། དེ་ཡི་ཕུན་ཚོགས་ཟད་མི་ཤེས། དེ་བས་ལུས་ཀྱི་འདོད་པ་ནི། འཕེལ་ཕྱིར་སྐབས་དབྱེ་མི་བྱ་སྟེ། གང་ཞིག་ཡིད་འོང་མི་འཛིན་པ། དེ་ནི་དངོས་པོ་བཟང་པོ་ཡིན་ཟེར། ད་དེ་འདྲ་ཡིན་ཙང་དེ་བས་ལུས་ལ་ཆགས་པའི་གི་ད་འདོད་པ་དེ་ལ་ཡ་འཕེལ་མ་བཅུག་པ་ཅིག་འདོད་པ་དེ་ཡ་འཕེལ་མ་བཅུག་པ་ཅིག་ཨ་ནི་ཁོ་ལ་ཡ་ད་འདོད་པ་འདི་གི་ལས་ཀ་བྱེད་བཅུག་ཡ་ལ་སོགས་པ་འདི་ཚོ་ག་རེ་ཡིན་ན་འདི་ལ་གོ་སྐབས་རྒྱུན་ནས་སྤྲད་རྒྱུ་ཡོད་མ་རེད་ཟེར། འཕེལ་ཕྱིར་སྐབས་དབྱེ་ཟེར་ན་ཁོ་ལ་གོ་སྐབས་འདི་དབྱེ་བཅུག་རྒྱུ་ཡོད་མ། དབྱེ་བ་ལ་ནི་གོ་སྐབས་འདི་སྤྲད་བཅུག་རྒྱུ་ཡོད་མ་རེད། ལུས་གང་ཞིག་ལ་ཡིད་དུ་འོང་བ་མི་འཛིན་པ། ད་ང་ཚོ་ཚང་མ་ལུས་ལ་ཆགས་པའི་ད་ང་རང་ལུས་འདི་ཞེ་པོ་ཡིན། ང་སྙིང་རྗེ་མོ་ཡིན། ང་ད་དཔེ་རྩ་ཆེན་པོ། ངའི་ལུས་འདི་ཞེ་པོ་རྩ་ཆེན་པོ་ཡིན་ཟེར་རང་གཅེས་འཛིན་གྱི་བསམ་བློ་དེ་སླེབས་དུས་ཙམ་པ་ལ་རང་བཞིན་གྱི་གནས་ཚུལ་འདི་ག་དེ་ཡོང་གི་ཡོད་པ་ཡིན་ཙང་། ལུས་འདི་ལ་སྙིང་པོ་མེད་པ་ལྟ་དགོས་ཡ་དང་ལུས་ལ་ཡ་ཡིད་དུ་འོང་བ་འཛིན་རྒྱུ་ཡོད་མ་རེད་ཟེར། གང་ཞིག་ཡིད་འོང་མི་འཛིན་པ། འདི་ནི་དངོས་པོ་བཟང་པོ་ཞིག་རེད། དངོས་པོ་བཟང་པོ་ལབ་དུས་ཙམ་པ་ལ་ཨ་ནི་ང་རང་ཚོའི་མི་ཚེ་ནང་ལ་ད་ག་རེ་ཆོག་ཤེས་ཆགས་འགྲོ་རེད། ག་ཚོད་ད་འདི་ཆོག་ཤེས་ལབ་ཡ་འདི་ནོར་གྱི་ནང་ནས་ནོར་ཡག་ཤོས་འདི་རེད། དངོས་པོ་བཟང་པོ་ཟེར་ཡ་དེ་ཆགས་རེད་ཟེར་གསུངས། དངོས་པོ་བཟང་པོ་ཟེར་ཡ་དེ་ཆོག་ཤེས་ལ་མིང་བཏགས། ད་འདི་ནི་ནོར་གྱི་ནང་ནོར་ཡག་ལུས་ལ་ཡ་ཡིད་དུ་མི་འོང་བ། ཡིད་དུ་འོང་བ་མ་མཐོང་བ་དེ་ཆོག་ཤེས་ཀྱི་བསམ་བློ་འདི་ཨ་ནི་དངོས་པོ་བཟང་པོ་ཅིག་རེད་ལབ་དུས་ཙམ་པ་ལ་ནོར་བཟང་པོ་ཅིག་རེད། ད་ནོར་གྱི་ནང་ནས་ནོར་ཡག་ཤོས་དེ་ཆོག་ཤེས་དེ་རེད་ཅེས་གསུང་གི་འདུག་བྱས་ཙང་རྒྱལ་སྲས་ག་ས་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་ག་རེ་ཟེར་དགོས་རེད། བཤེས་སྤྲིང་གི་ནང་ལ་ནོར་རྣམས་ཀུན་གྱི་ནང་ནས་ཆོག་ཤེས་པ། རབ་མཆོག་ལགས་པ་ལྷ་མིའི་སྟོན་པས་གསུངས་ཞེས་གསུང་གི་འདུག་འོ་ད་འདི་རེད། ནོར་གྱི་ནང་ནས་མཆོག་ཏུ་གྱུར་པ་འདི་ཆོག་ཤེས་འདི་རེད། ད་ཆོག་ཤེས་ལབ་ཡ་དེ་ང་ཚོ་ག་བ་ཡིན་ན་གི་བེད་སྤྱོད་བཏང་ཡ་ཡོད་བསྡད་པ་ཅིག་ཆགས་ཡོད། ད་དེ་ཆོག་ཤེས་ཡག་པོ་བསྟེན་ཐུབ་ན་ནི་ང་རང་ཚོ་མི་ཚེ་ནང་བདེ་སྐྱིད་ཡོད་བསྡད་པ་འོ་དེ་འདྲ་ཆགས་རེད་ཟེར། དཔེར་ན་ང་ཚོ་ཁ་ལག་ཟ་ཡ་ཡིན་ན་ད་ག་རེད། ཆོག་ཤེས་དགོས་འདུག་ཁ་ལག་ཟ་ཡ་མང་དྲགས་ན་ཨ་ནི་གཟུགས་པོ་ལ་གནོད་ཀྱི་འདུག་ཨ་ནི་དཔེ་དེ་ནི་ཟས་དུག་ཆགས་འགྲོ་ཡ་དང་ན་ཚ་མང་པོ་ཡོང་ཡ་གང་ག་ས་མི་ནད་ཐམས་ཅད་ཟས་ནད་ཡིན་ཟེར་ན་བཤད་ཡ་ནང་བཞིན་རེད། ད་གང་ལྟར་ཟས་ཀྱི་དབང་གིས་ན་གི་འདུག་ད་འདིར་ཡང་ཁོ་ཁ་ལག་དེ་ཉུང་དྲགས་ན་ང་ཚོའི་གཟུགས་པོ་ལ་ཡང་ཕན་གྱི་མ་རེད་བ། བྱས་ཙང་ཆོག་ཤེས་བྱས་ནས་ཁོད་སྙོམས་པོ་བྱས་ནས་ཟ་དགོས་ཡ་དེ་གལ་ཆེན་པོ་རེད་བ། ད་ནང་བཞིན་ང་རང་ཚོ་སློབ་སྦྱོང་བྱེད་མཁན་ཡིན་ན་ད་རེད། སློབ་སྦྱོང་བྱེད་ཧ་ཅང་མང་དྲགས་ན་དགའ་རབ་བཟོ་ནས་དེབ་མཐོང་དུས་ནས་སྐྱོགས་མེད་ལངས་ཡ་བཟོ་འདྲ་བོ་ཅིག་དཔེར་ན་སྒོམ་རྒྱག་མཁན་ཡིན་ན་སྒོམ་མང་པོ་བརྒྱབ་ན་དགའ་རབ་བཟོ་ནས་སྒོམ་རྒྱབ་ས་གི་སོ་སོའི་བསྡད་ས་དེ་མཐོང་འོང་དུས་ནས་སྐྱོགས་མེད་ལངས་ནས་རྒྱག་མཁན་མེད་འགྲོ་མི་བཟོ་ཆགས་ཡ་དེ་འདྲ་ཡོང་གི་རེད། གང་ལྟར་ཏག་ཏག་འདྲ་བོ་ཅིག་མང་ཉུང་འཚམ་པོ་བྱས་ན་ཨ་ནི་མུ་མཐུད་ནས་སློབ་སྦྱོང་ཡིན་ན་སློབ་སྦྱོང་མུ་མཐུད་ནས་བྱེད་ཡ་དང་སྒོམ་རྒྱག་ཡ་ཡིན་ན་སྒོམ་མུ་མཐུད་ནས་རྒྱབ་ཐུབ་ཡ་དེ་འདྲ་ཡོང་གི་རེད་བ། འོ་ད་ནི་འདི་འདྲ་འདྲ་བོ་ཞིག་དཔེར་ན་ལུས་རྩལ་རྩེ་མཁན་ཡིན་ན་ད་རེད། ལུས་རྩལ་རྩེ་ཡ་དེ་མང་དྲགས་ན་ཨ་ནི་ཁོ་ཡང་ཅིག་ཁ་ལ་གཟུགས་པོ་ལ་ཕན་རྒྱུ་གི་ཚབ་ལ་གནོད་གི་འདུག་དཔེར་ན་བོག་སིང་རྩེ་མཁན་གྱི་མོ་ཧ་མད་ཨ་ལི་ཁ་སང་མོ་ཧ་མད་ཨ་ལི་ལབ་མ་རེད། ཁོ་ཚོ་རུ་ཆ་བཞག་ན་ཨ་ནི་དཔེ་དེ་ལག་པ་འདར་བསྡད་ཀྱི་འདུག་རྒན་གོག་ཆགས་དུས་ད་ལུས་རྩལ་ཤུགས་ཆེན་པོ་རྩེ་བའི་གི་ད་དེ་གི་ཁོ་རྩ་དེ་ཚོ་མང་པོ་འཕྲོ་བརླག་འགྲོ་ཡི་འགྱུར་བ་ཨ་ནི་དེ་འདྲས་གི་ད་འདར་བསྡད་ཀྱི་འདུག་ཨ་ནི་ཉེ་ཆར་རྒྱ་གར་གྱི་གློག་བརྙན་འཁྲབ་མཁན་ཟེར་བ་རེད། ཀར་ན་ཊ་ཀ་ཟེར་བ་རེད། ང་ཚོ་རྒྱ་གར་ཀར་ན་ཊ་ཀ་གི་གློག་བརྙན་འཁྲབ་མཁན་གྱི་ད་རཱཇ་ཀུ་མར་ལབ་ཡ་ཅིག་སྐད་གྲགས་ཚ་པོ་འདིའི་བུ་དེ་ལ་པུ་ནི་ཏི་རཱཇ་ཀུ་མར་ཡིན་ན་ཅིག་ལབ་ཀྱི་རེད། ད་སྐད་གྲགས་ཚ་པོ་ཞེ་པོ་ཅིག་ཡོད་རེད་དེ། ཁོ་མི་ཡག་པོ་ཞེ་པོ་ཅིག་རེད་འདུག་ཡིན་ནའི་ཁོ་ལུས་རྩལ་རྩེ་ས་ལ་ཡ་ནི་ལུས་རྩལ་ཤུགས་ཆེན་པོ་རྩེས་ནས་ཨ་ནི་སྙིང་གི་འཕར་ཚད་དེ་ཤུགས་ཆེ་དྲགས་ནས་ཁོ་གྲོངས་སོང་། ཧོབ་ཏེ་ཧོབ་ཏེ་ཅིག་ད་ལྟ་འདི་དུས་ཚོད་རིང་པོ་ཁྱད་མ་རེད། ཉེ་ཆར་གྱི་སྐད་ཆ་རེད་དེ་ག་དེ། བྱས་ཙང་ལུས་རྩལ་རྩེ་ཡ་དེ་ཡིན་ན་མང་དྲགས་ན་ཁོ་འགྲིག་གི་ཡོད་ས་མ་རེད། སྐྱོན་རེད། ཡང་ཉུང་དྲགས་ནས་ལུས་རྩལ་ཉུང་དྲགས་ན་ང་ཚོ་མི་ཚེ་ནང་ལུས་རྩལ་རྒྱུན་མ་རྩེ་བསྡད་ན་ཡང་ཁོ་ཡི་སྐྱོན་ཅིག་རེད་འདོད་ར། བྱས་ཙང་ཆོག་ཤེས་བྱས་ན་ཏག་ཏག་ཅིག་ག་འགྲོ་ན་མི་ཚེ་སྐྱིད་པོ་རེད་འདུག་ངས་ནམ་རྒྱུན་སློབ་གྲྭ་ཕྲུ་གུ་ཚོ་ལ་ཀྱག་ཀྱག་བྱས་ནས་ངས་ལབ་བསྡད་ཀྱི་ཡོད། དགའ་རོགས་སྒྲིག་ཡ་དེ་ཡ་ཆོག་ཤེས་དགོས་འདུག་ཟེར། ད་ཁ་ཤས་འདུག་ཡ་བུ་དང་བུ་མོ་སྦྱར་ནས་ཞེ་པོ་སྦྱར་ནས་འགྲོ་ནས་ད་འདི་གཉིས་ད་ཁ་རྒྱུན་བྲལ་ས་མ་རེད་བསམ་བསམ་འདྲ་བོ་ཞིག་འདུག་སྟེ། སྦྱར་ཆེ་དྲགས་པའི་རྐྱེན་གྱིས་ཡ་ཉི་མ་གཅིག་ཁོ་ག་རེ་བྱས། ཁོ་གཉིས་ལོགས་ཀ་ཆགས་འགྲོ་དང་འཁྲུག་འགྲོ་ཡ། ཟླ་བ་གཅིག་གཉིས་རྗེས་ལ་འཁྲུག་འགྲོ་ཡ་ཆགས་འགྲོ་དང་། ད་ཡང་སོ་སོའི་དགའ་རོགས་དེ་དཔེ་ཡང་ཐག་རིང་པོ་ཞེ་པོ་ཅིག་བསྡད་བསྡད་ན་ཡང་མི་གཞན་དག་ལ་ཤོར་ཡས་ཀྱི་ཉེན་ཁ་ཅིག་ཡོད་རེད་བ། བྱས་ཙང་དཔེ་ཁོ་རི་ལེ་ཤན་དེ་དཔེ་འཚམ་པོ་ཅིག་བྱས་ན། ཁོ་ལི་མིཊ་འདྲ་བོ་ཅིག་ཏག་ཏག་ཅིག་ག་ལ་འགྲོ་ཐུབ་ན། ད་དབྱིན་ཇི་གི་ཚིག་ལ་ཞུ་ན་long lasting happiness ལབ་ཀྱི་རེད་བ། ཁོ་རི་ལེ་ཤན་དེ་རྒྱུན་རིང་པོ་བསྡད་བསྡད་ཡ། བྱས་ཙང་ཆོག་ཤེས་ཟེར་ཡ་དེ་ག་བ་ལ་འགྲོ་ན་གི་དཔེ་ཏག་ཏག་ཅིག་དགོས་ཀྱི་འདུག་ཨ། འདི་འདྲས་ཅིག་ཡོད་པ་ཡིན་ན་ཨ་ནི་ག་རེ་ཡིན་ན་ཡང་ཏག་ཏག་འདྲ་བོ་ཅིག་ཡོང་བསྡད་པ། འོ་འདི་འདྲས་ཅིག་ཆགས་ཀྱི་རེད་ཞུ། ད་འདི་ནང་ད་ནོར་གྱི་ནང་ནས་མཆོག་ཏུ་གྱུར་པ་དེ་དངོས་པོ་བཟང་པོ་ལས་ནོར་བཟང་པོ་ཅིག་རེད་ཟེར་བ། ད་ གང་ཞིག་ལུས་ལ་ཡིད་དུ་འོང་བ་མ་འཛིན་པ་བྱས་ཏག་ཏག་བྱས་འགྲོ་ན་ཨ་ནི་ཆོག་ཤེས་ཟེར་ཆགས་རེད། དེ་ཡིན་ན་ཨ་ནི་དངོས་པོ་བཟང་པོ་རེད་ཅེས་གསུངས་པ་ལྟར། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ། དེ་རིང་མཚམས་དེ་ལ་བཞག་མ་འགྲོ། ཏོག་ཙམ་རིང་པོ་འདྲ་བོ་ཆགས་སོང་། དགོངས་འགལ་མེད་པ་བྱེད། ད་གང་ལྟར་ང་ཞུ་བ་པོ་གིས་ཞུས་མ་ཤེས་ན་ཡང་གསན་པ་པོ་རྣམས་ཀྱིས་ཨ་ནི་གསན་བཞིན་པ་ཅིག་གནང་བྱས། ཨ་ནི་གང་ཞུས་པ་དེ་དག་ཕྱག་ལེན་ལ་ཕེབས་པ་ཞིག་གནང་རོགས་གནང་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་།